ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་དང་པོའི་ཚེས་5རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། བོད་ནང་དུ་བྱུང་བའི་གནས་ཚུལ་ཞིག་ལ། གཞིས་ཀ་རྩེ་དིང་རི་ནས་ཡིན་པའི་བོད་མི་ཞིག་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག་གསར་འགྱུར་བརྒྱུད་ལམ་ཁག་ཏུ་སྤེལ་བའི་གནས་ཚུལ་ཡིན་ན། སྔར་ལོ་སྤྱི་ཟླ་12པའི་ཚེས་26ཉིན། ལོ་23ཡིན་པའི་བོད་མི་སྟོབས་རྒྱལ་ཟེར་བ་ཞིག་ལྷ་སའི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ས་གནས་བོད་མི་དང་ཁོ་ངོ་ཤེས་མཁན་ཚོས་ཚོད་དཔག་བྱས་པ་ལྟར་ན། སྟོབས་རྒྱལ་གྱིས་རྒྱུན་དུ་བོད་དོན་དང་འབྲེལ་བའི་གསར་འགྱུར་དང་རྩོམ་ཡིག་མང་པོ་དྲ་ལམ་དུ་བརྒྱུད་འགོད་བྱེད་བཞིན་ཡོད་པར་བརྟེན། ཁོང་འཛིན་བཟུང་བྱས་པ་ཡིན་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། སྟོབས་རྒྱལ་ནི་གཞིས་ཀ་རྩེ་ས་ཁུལ་དིང་རི་རྫོང་བྲག་སྲས་གྲོང་ཚོའི་མི་ཡིན་པ་དང་། ཁོང་གི་ཕ་མིང་ལ་ཚེ་དབང་བསྟན་འཛིན་དང་མ་མིང་ལ་ངག་དབང་ཟེར་གྱིན་ཡོད་པ་རེད། ན་ནིང་སྤྱི་ལོ་2014ལོ་ཟླ་བ་དང་པོའི་ཚེས་17ཉིན། སྟོབས་རྒྱལ་གྱི་ཕུ་བོ་ཚེ་དབང་དོན་ལྡན་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཡིན་པའི་ཉེས་མིང་འོག་ཉེན་རྟོག་པས་ཉིན་གསུམ་གྱི་རིང་ལ་གཅར་རྡུང་བྱས་ཏེ་འདྲི་གཅོད་བྱས་མྱོང་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཨེ་ཤ་ཡའི་འཕྲོད་བསྟེན་གསོལ་མགྲོན་ཁང་དུ། བོད་རྒྱའི་ཞི་བའི་གྲོས་མོལ་ལས་དོན་ཚོགས་ཆུང་གི་བཞུགས་མོལ་ལྷན་ཚོགས་ཐེངས་27པ་འགོ་འཛུགས་བྱས་ཡོད་པ་དང་། བཞུགས་མོལ་ཚོགས་འདུ་འདི་ནི་དེ་རིང་དང་སང་ཉིན་ཏེ་ཉིན་གཉིས་ཀྱི་རིང་ལ་འཚོགས་བཞིན་ཡོད་པ་རེད། ཐེངས་འདིའི་བོད་རྒྱ་ཞི་བའི་གྲོས་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་27པ་འདི་ནི། སྲིད་སྐྱོང་བློ་བཟང་སེང་གེ་ཡིས་བཙན་བྱོལ་བོད་ཀྱི་ཆབ་སྲིད་ཀྱི་འགན་དབང་འཁུར་བ་ནས་བཟུང་། གྲོས་མོལ་གྱི་ལས་དོན་ཚོགས་ཆུང་གི་ཚོགས་ཐེངས་ཐེངས་ལྔ་བ་དེ་ཡིན་པ་དང་། ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་ནི། ད་ལྟའི་བོད་རྒྱ་གཉིས་ཀྱི་གནས་སྟངས་ལ་གཞིགས་ནས། གྲོས་མོལ་གྱི་ལས་རིམ་བསྐྱར་གསོ་ཐུབ་པའི་ཆེད་དུ་བསྐྱར་ཞིབ་བྱེད་རྒྱུ་ཡིན་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་འདུག་གཞན་ཡང་། བོད་གཞུང་ཕྱི་འབྲེལ་ལས་ཁུངས་ཀྱི་དྲུང་ཡིག་ཆེན་མོ་བཀྲ་ཤིས་ཕུན་ཚོགས་ཀྱིས་ཚོགས་འདུ་འདི་འཚོགས་དགོས་པའི་རྒྱུ་མཚན་གསར་འགོད་པར་འགྲེལ་བརྗོད་བྱས་འདུག་ཞི་མོལ་ཐོག་ནས་སེལ་ཆེད་དུ་བསམ་ཚུལ་དང་། ད་ག་ནང་བཞིན་སྲིད་བྱུས། ད་ག་ནང་བཞིན་གྱི་ཨ་ནི་རྒྱབ་གཉེར་སོགས་འབུལ་ཡས་འདི་རེད། རེས་གཟའ་སྤེན་པའི་ཉིན་གོང་ས་མཆོག་རྒྱ་གར་གྱི་མངའ་སྡེ་མ་ཧཱ་ར་ཇི་ཏའི་གྲོང་ཁྱེར་ནཱ་སིག་ཏུ་ཕེབས་ཏེ། མང་ཚོགས་5000ཙམ་ལ་ཆོས་ལུགས་དང་མ་འབྲེལ་བའི་ཀུན་སྤྱོད་ཀྱི་སྐོར་ལ་བཀའ་སློབ་སྩལ་འདུག་ཐེངས་འདིར་གོང་ས་མཆོག་ནཱ་སིག་གནམ་ཐང་དུ་ཞབས་སོར་བདེ་བར་འཁོད་སྐབས། གདན་ཞུའི་བཀོད་སྒྲིག་གནང་མཁན་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་དང་། རྒྱ་གར་གྱི་དད་ལྡན་མང་ཚོགས་གཙོ་བོར་གྱུར་པའི་མང་ཚོགས་5000ཙམ་ལ་གསུང་བཤད་གནང་སྟེ། ང་ཚོ་འགྲོ་བ་མི་ཐེར་འབུམ་7ཡོད་པ་ཚང་མ་གཅིག་མཚུངས་ཡིན་པ་དྲན་བཞིན་ཡོད། ང་ཚོ་ཚང་མར་བཟང་ངན་དབྱེ་འབྱེད་བྱེད་པའི་རྣམ་དཔྱོད་ཡོད་པར་གསུངས་ཤིང་། ང་ཚོ་ཚང་མས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མ་ཟད། དུད་འགྲོ་དང་འབུ་སྲིན་ཚུན་ཆད་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་གཅིག་མཚུངས་ཡིན་ཞིང་། སྒོ་ལྔའི་དབང་ཤེས་ལ་བརྟེན་པའི་ཚོར་བ་དེ་དུད་འགྲོ་ལ་ཡང་ཡོད་པ་རེད། འོན་ཀྱང་ང་ཚོ་མིའི་རིགས་ལ་རྣམ་དཔྱོད་ཀྱི་ཁྱད་པར་ཡོད་པས། ཕྱོགས་གཅིག་ནས་སེམས་ཁྲལ་ཡོང་གཞི་ཞིག་ཡིན་ཀྱང་། ཕྱོགས་གཞན་ཞིག་ནས་བལྟས་ན་མིའི་རྣམ་དཔྱོད་ཀྱིས་དཀའ་ངལ་སེལ་ཐུབ་པར་ཕན་ཐོགས་ཀྱི་ཡོད་ཅེས་བཀའ་སློབ་གནང་འདུག་མཛད་རིམ་དེའི་རྗེས་སུ་གོང་ས་མཆོག་ས་ཁུལ་དེར་ཡོད་པའི་བོད་མི་ཚོ་ལ་བཀའ་སློབ་སྩལ་ཏེ། བོད་མི་ཚོས་ནང་ཆོས་ལ་སློབ་གཉེར་བྱེད་དགོས་པར་མ་ཟད། རང་ཉིད་ས་ཆ་གང་དུ་བསྡད་ཀྱང་ཡ་རབས་ཀུན་སྤྱོད་ལྡན་པའི་བོད་མི་ཞིག་བྱེད་དགོས་པར་བཀའ་སློབ་སྩལ་འདུག་དེ་རིང་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཧོ་ལན་ཌེ་ཡིས། གལ་ཏེ་ར་ཤི་ཡའི་ཕྱོགས་ནས་ཡུ་ཁི་རན་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་གི་ཡོད་ན། ར་ཤི་ཡའི་དཔལ་འབྱོར་ཉེས་ཆད་ཆག་ཡང་གཏོང་དགོས་པར་བཤད་ཡོད་པ་རེད། སྐུ་ཞབས་ཧོ་ལན་ཌེ་ཡིས་ཆུ་ཚོད་2ཀྱི་རླུང་འཕྲིན་བཅར་འདྲི་ཞིག་གི་སྐབས་སུ། ཡུ་རོབ་ཀྱི་འགོ་ཁྲིད་དག་གིས་ར་ཤི་ཡ་གི་སྲིད་འཛིན་ཕུའུ་ཁྲིན་ལ་ཡུ་ཁུ་རེན་དུ་སྤེལ་བའི་བྱ་སྤྱོད་དེ་དག་མཚམས་འཇོག་དགོས་པར་བཤད་དགོས་པ་རེད། ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་ཆད་བཅད་པ་དེ་ཡིས་ར་ཤི་ཡ་གཅིག་པུའི་དཔལ་འབྱོར་ལ་དཀའ་ངལ་འཕྲད་པ་ཙམ་མ་ཡིན་པར། ཡུ་རོབ་སྤྱི་ཡོངས་ཀྱི་དཔལ་འབྱོར་ལ་ཡང་གནོད་པ་བཟོ་བཞིན་པ་རེད་ཅེས་བཤད་ཡོད་པ་རེད། ཆབ་སྲིད་ཉམས་ཞིབ་པ་ཁག་ཅིག་གིས་གཅིག་བྱས་ན་བདུན་ཕྲག་ཁ་ཤས་ཀྱི་རྗེས་སུ་ཡུ་ཁུ་རེན་དང་ར་ཤི་ཡ་གི་འགོ་ཁྲིད་ཚོས་ཁ་ཛག་སི་ཐན་དུ་གྲོས་མོལ་བྱ་འགོ་བརྩམས་ཐུབ་པ་གི་ཚོད་དཔག་བྱེད་བཞིན་པ་རེད་འདུག་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ཁྲེན་ཞུའེ་པིན་ལ་སྨན་བཅོས་བྱེད་པའི་ཆེད་དུ་བཙོན་ཁང་ནས་ཕྱི་ལ་འགྲོ་ཆོག་པའི་ཆོག་མཆན་སྤྲད་ཡོད་ཀྱང་། སྨན་བཅོས་བྱས་ཚར་ན་མུ་མཐུད་དུ་བཙོན་ཁང་དུ་དུས་ཡུན་མ་རྫོགས་བར་དུ་བཙོན་ཁང་དུ་ཕྱིར་འགྲོ་དགོས་པའི་གནས་ཚུལ་ཐོན་འདུག 2009ལོའི་སྲིད་འཛིན་ཁྲེན་ཞུའེ་པིན་གྱིས་ལྐོག་ཟ་རུལ་སུངས་བྱས་པར་བརྟེན། ཁྲིམས་ཁང་གིས་ཁོང་ལ་ལོ་20ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཐེངས་འདིར་དབྱིན་སྐད་དུ་ཕར་ཁིན་སན་ཟེར་བའི་ནད་གཞི་དེ་དང་དེ་མིན་གྱི་བཅོས་ཐུབ་པའི་ན་ཚ་རྣམས། རང་དབང་ལྡན་པའི་སྨན་པའི་ཚོགས་ཆུང་ཞིག་གིས་སྨན་བཅོས་བྱེད་རྒྱུ་ཡིན་པ་དང་། སྨན་བཅོས་བྱེད་ཆེད་ཁོ་བཙོན་ཁང་ནས་གློད་ཡོད་པ་རེད། འོན་ཀྱང་སྨན་བཅོས་བྱས་ཏེ་དྲག་སྐྱེད་བྱུང་ནས་སྨན་པའི་ཆོག་མཆན་ཐོབ་པ་ཡིན་ན། ཡང་བསྐྱར་བཙོན་ཁང་དུ་འགྲོ་དགོས་པའི་གནས་ཚུལ་ཐོན་འདུག་ཡང་ཐའེ་ཝན་དང་འབྲེལ་བའི་གནས་ཚུལ་གཞན་ཞིག་ལ། རེས་གཟའ་ཕུར་བུའི་ཉིན་ཏེ་སྤྱི་ལོ་2015ལོའི་ལོ་སར་ཚེས་1ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཐའེ་ཝན་གཞུང་ཚབ་ཁང་གིས་ཐའེ་ཝན་གྱི་རྒྱལ་དར་བསྒྲེངས་ཡོད་པ་དང་། དེ་ནི་ཨ་རིའི་གཞུང་གིས་རྒྱ་ནག་གཅིག་གི་སྲིད་ཇུས་གཏན་འབེབས་བྱས་པ་ནས་མི་ལོ་36གི་ནང་ལ་ཨ་རིའི་རྒྱལ་ཁབ་ཏུ་ཐའེ་ཝན་གྱི་རྒྱལ་དར་བསྒྲེངས་པ་ཐོག་མ་དེ་ཆགས་ཡོད་པ་རེད། ཐའེ་ཝན་གྱི་རྒྱལ་དར་ཨ་རིའི་རྒྱལ་ས་རུ་བསྒྲེངས་པ་དེ་ལ་བརྟེན་ནས་པེ་ཅིན་གཞུང་གིས་ངོ་རྒོལ་བྱས་ཏེ། ཨ་རིའི་གཞུང་གིས་ཨ་རི་དང་རྒྱ་ནག་གཉིས་ཀྱི་ཕྱི་འབྲེལ་ལ་བརྩི་སྲུང་བྱས་མ་སོང་ཞེས་སྐྱོན་བརྗོད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།